ཨོ་རྣམ་པ་ཚོ། དེ་རིང་2023་ཕྱི་ཟླ་11་པའི་ཚེས་22་རེད་ཤག་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་བསམ་ཚུལ་འདི་འདི་ཡིན། ད་ཁ་སང་ཅིག་ཞུས་པ་ཡིན། དེ་ནས་ཏོག་ཙམ་ཚིག་ཁ་ཤས་ཤིག་ནོར་ཤག་དེ་ཡིན་ཙང་དེ་འཐེན་པ་ཡིན། ད་ད་རེས་ཅིག་ཡང་བསྐྱར་ཅིག་ཞུ་ཡ་ཡིན་པས་དགོངས་རུ་མ་ནོར་བའི་རེ་བ་ཡོད། ཨ་ནི་དེ་ཞུ་བའི་ལྟེ་བ་ཅིག་ག་འདི་ཡིན་ཟེར་ན། ང་མཁས་པ་ཡིན་ཟེར་བྱས་ནི་རྩ་བ་རང་ནས་ཞུ་གི་ཡོད། ཞུ་གི་མེད། ཤེས་ཀྱི་ཡོད་ཟེར་ནི་ཞེ་པོ་ཤེས་ཀྱི་ཡོད་ཟེར་ནི་ཞུ་གི་མེད། ང་རང་གི་བསམ་པ་དེ། ང་རང་གི་ཀུན་སློང་ནང་ལ་ཡོད་པ་དེ་བསམ་པ་དེ་བཤད་ཀྱི་ཡོད། ད་དེ་བསམ་པ་དེ་མཐོང་མྱོང་དང་ཅིག་མཐོང་མྱོང་མང་པོ་ཅིག་གོ་མྱོང་མང་པོ་ཅིག་ཡོད་པའི་ཐོག་ནས། ཨ་ནི་རང་གི་སེམས་ལ་ཤར་ནི་འོ་དེའི་ཐོག་ནས་ཞུ་གི་ཡོད། དེ་ཞུས་ཆོག་པ་ཅིག་ད་དེ་མདོར་བསྡུས་རང་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་གཟིགས་ན། རྒྱལ་རབས་ལོ་རྒྱུས་ཀྱི་ལ་ཆ་ཚང་ར་ཅིག་གཟིགས་པ་ཡིན་ན། དེ་གི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ང་ཚོ་བོད་རང་དབང་རང་བཙན་མིན་པ་དང་། རྒྱལ་ཁབ་གཞན་དག་གི་ཆ་ཤས་ཡིན་པ་དེ་འདྲ་རྩ་བ་ནས་ཡོད་མ་རེད། བོད་རྒྱལ་ཁབ་དེ་ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་ཆ་ཚང་ཁུངས་ལུང་ཡོད་པའི་རྒྱལ་ཁབ་ཅིག་རེད། དེའི་ཐོག་ནས་ང་ཚོ་ཞབས་འདྲེན་ཅི་ཡང་ཞུ་དགོས་མ་རེད། དེའི་ཐོག་ནས་ཏག་ཏག་ཡོད་རེད། དེ་ཕྱི་ཁོང་ཁྱོན་དགོས་པ་ཅིག་རེད་ཤག་ཨ་ནི་དེ་འདྲ་ཅིག་ཡིན་པའི་ཐོག་ནས་ང་ཚོས་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས་ཨ་ནི་ཆིངས་སྒྲིག་འདྲ་མིན་མང་པོ་ཅིག་བྱུང་ཡོད་རེད། ད་སྔོན་མ་ནས་བྱས་བྱས། སྔོན་མ་ནས་བྱས་བྱས། ཨ་ནི་དུས་1959་སྔོན་བར་ཆིངས་སྒྲིག་མང་པོ་བྱུང་བ་རེད། ཆིངས་སྒྲིག་དེ་ཚོ་ལ་ལྟ་དུས། དེ་ཚོ་མཐོང་དུས། ཨ་ནི་བོད་འདི་རྒྱལ་དར་རང་དབང་རང་བཙན་ཡིན་པ་ཆ་ཚང་ཅིག་ཡོད་རེད། འཁོད་ཀྱི་ཡོད་རེད། དེ་གི་དེ་ཚོ་ལ་ལྟ་དུས་ང་ཚོ་རང་དབང་རང་བཙན་མིན་པ། རྒྱལ་ཁབ་གཞན་དག་གི་ཆ་ཤས་ཡིན་པ་སོགས་དེ་འདྲ་རྩ་བ་ནས་ཡོད་མ་རེད། ཏོག་ཙམ་རྒྱལ་ཁབ་སུ་སུ་ནས་ཡོང་གི་ཡོད་རེད། དེ་ཚོ་གི་ཐོག་ནས་ཁུངས་ལུང་དང་ལྡན་པའི་རྒྱལ་ཁབ་གཞན་དག་ལ་རྒྱལ་ཁབ་ཁོངས་ལ་ཡོད་པ་དེ་འདྲ་རྩ་བ་ནས་ཡོད་མ་རེད། ཨ་ནི་དེང་སང་དེང་དུས་ཨ་ནི་1950་ཐམ་པ་ལ་རྒྱ་མི་གིས་བོད་དེ་བཙན་དབང་བཏང་ནས། བཙན་དབང་འོག་ལ་མནན་ནས་བོད་དེ་ཟིན་ཡོད་རེད་དེ། ཡིན་ན་ཡང་འཛམ་གླིང་རྒྱལ་ཚོགས་ཀྱི་International Law གི་ཐོག་ནས་བོད་དེ་རྒྱ་མིའི་ཁོངས་ལ་ཚུད་ཡོད་མ་རེད། བཙན་དབང་གི་ནང་ལ་བཙན་དབང་བཏང་ནས་རྒྱ་མིས་ཟིན་པ་རེད་མ་གཏོགས། དེ་འདྲ་རྒྱ་མི་ལ་ཐོབ་ཐང་དང་ཁྲིམས་དང་མཐུན་པའི་ཐོག་ནས་བོད་དེ་རྒྱ་མི་ལ་བདག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་གི་ཐོག་ནས་ང་ཚོ་རྒྱལ་རབས་དང་ཆིངས་སྒྲིག་དང་འཛམ་གླིང་རྒྱལ་ཚོགས་ཀྱི་ཁྲིམས་དང་དེ་ཚོ་རེད། དེ་ཚོ་གི་ཐོག་ནས་ང་ཚོ་བོད་པ་ཞུམ་པ་བྱེད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། རྩ་བ་ནས་བོད་རྒྱལ་ཁབ་དེ་སྔོན་མ་རྒྱལ་ཁབ་ཡོད་པ་དེ་རང་འཇགས་བཞག་དགོས་ཀྱི་ཡོད། རང་འཇགས་གནས་དགོས་ཀྱི་ཡོད་ཟེར་ནས་ཁ་མཆུ་རྒྱབ་ཆོག་པའི་ཅིག་ག་རེ་ཟེར། ཐོབ་ཐང་དང་ལག་ཆ་དང་མ་སོང་ན་དེ་ཆ་ཚང་ཡོད་རེད། ང་ཚོ་ཞུམ་པ་རྩ་ནས་བྱེད་དགོས་ཀྱི་ཡོད་མ་རེད། ད་ང་ཚོ་ལ་ག་རེ་མེད་པས་ཟེར་དུས་ཙམ་ག་རེ་ཡོད་མ་རེད་ཟེར་ན། ཆབ་སྲིད་ཡང་དག་ཤེས་མཁན་ཅིག་འཛམ་བུ་གླིང་གི་ཁྲིམས་དེ་ཧ་གོ་མཁན་ཅིག་འཛམ་བུ་གླིང་གི་ལུགས་སྲོལ་དེ། འཛམ་གླིང་རྒྱལ་ཚོགས་ཀྱི་འགྲོ་སྟངས་དེ་ཚོ་གི་ཞེ་དྲག་ཅིག་མ་ཤེས་པ་དང་ཧ་མ་གོ་བ་བཟོ་འདྲ་ཅིག་དེ་འདྲས། ཨ་ནི་འགྲོ་བ་མི་གི་ཐོབ་ཐང་དེ་ང་ཚོས་ངོས་ལེན་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། འགྲོ་བ་མི་གི་ཐོབ་ཐང་དེའི་ཐོག་ནས་བོད་པ་བོད་ལ་གནས་དགོས་ཀྱི་ཡོད་པ་དེ། ཆ་ཚང་དགོས་ཀྱི་ཡོད་པ་དེ་ང་ཚོས་ཤེས་དགོས་ཀྱི་རེད། དེ་ལག་པ་འཆང་དགོས་ཀྱི་ཡོད་རེད། དམངས་གཙོ་ཟེར་མཁན་དེ་དགོས་ཀྱི་ཡོད་པ་དེ་ཆ་ཚང་། དམངས་གཙོ་ཟེར་མཁན་དེ་ཡང་དག་པའི་འགྲོ་སྟངས་འགྲོ་ལུགས་ཅིག་ཡིན་དུས་དེ་དགོས་ཀྱི་ཡོད་ཟེར་དགོས་དོན་དེ་མི་འདུག་ཨ་ནི་རྣམ་དཔྱོད་རང་དབང་ཟེར་མཁན་དེ་ཐུན་མོང་མ་ཡིན་པའི་མི་གི་འགྲོ་སྟངས་འགྲོ་ལུགས་ཡག་ཅིག་རེད། ད་དེ་དགོས་ཀྱི་ཡོད་ཟེར། དེ་ཚོ་མཐོང་ནས་དེ་ཚོའི་ཐོག་ནས་བོད་ཀྱི་ཐོབ་ཐང་དེ་བཙལ་དགོས་ཀྱི་རེད། དེ་བྱས་པ་ཡིན་ན་མི་འགྲུབ་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད། ང་ཚོ་ཞུམ་པ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ང་ཚོ་བསྐོ་སྟངས་དེ་ག་རེ་ཟེར་ན། ང་ཚོ་ཆབ་སྲིད་པ་ཡག་པོ་ཅིག་ཆབ་སྲིད་ཡང་དག་དེ་འདྲ་མེད་པ་ཅིག་ཆོས་པས་ཆོས་མ་ཤེས་པའི་བཟོ་འདྲ་ཅིག་ད་ཆོས་པས་ཆོས་ད་ཤེས་ཀྱི་ཡོད་ཀྱི་རེད་དེ། ཆོས་པས་ཆོས་མ་ཤེས་པའི་བཟོ་འདྲ་ཅིག་ཆབ་སྲིད་པས་ཆབ་སྲིད་མ་ཤེས་པ་བཟོ་འདྲ་ཅིག་ཨ་ནི་བོད་ཀྱི་ འདུན་དེ་བོད་མི་ལ་ག་རེ་དགོས་ཀྱི་ཡོད་པ་དེ་ཆ་ཚང་ཅིག་རང་གི་སེམས་ལ་མེད་པའི་བཟོ་འདྲ་ཅིག་ཐོག་ནས་ང་ཚོ་ཀོ་ཐག་མང་པོ་ཅིག་གློད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་དེ་འདྲ་ང་ཚོས་བོད་མིའི་མདུན་ལམ་དེ་འཚོལ་དགོས་ཀྱི་ཡོད་པའི་བཟོ་ལྟ་ར་ཅིག་ཚོགས་འདུ་ཚོགས་ཀྱི་འདུག་བ། དེ་འདྲས་བྱེད་དུས་ཏོག་ཙམ་ངོ་ཚ་དགོས་ཀྱི་རེད། བོད་པ་གཞིས་ཆགས་ལ་ཟ་ཡ་དང་འཐུང་ཡ་གཅིག་པོ་མགོ་འཁོར་བསྡད་ཡོད་མ་རེད་ད། ཨ་ནི་མི་གི་དཀྲོག་གཏམ་ལ་གཅིག་པོ་ལ་ཉན་བསྡད་ཡོད་མ་རེད་ད། བོད་པ་ལ་ག་རེ་དགོས་ཀྱི་ཡོད་པ་དེ་ཤེས་དགོས་ཀྱི་རེད། གཞིས་ཆགས་ལ་བསྡད་ཀྱི་ཡིན་ན་འདྲ། གྲོང་གསེབ་ལ་བསྡད་ཀྱི་ཡིན་ན་འདྲ། ག་པར་བསྡད་ཀྱི་ཡིན་ན། དེ་ཚོ་ལས་འགན་ཡོད་རེད་ད། མགོ་ཕུར་ཕུར་བྱས་བསྡད་དེ་ཚོ་བལྟས་བཞག་བཞག་ད་མི་རིགས་དང་རྒྱལ་ཁབ་དོན་དག་ལ་ཡར་ལངས་དགོས་ཡ་གི་དུས་ཚོད་ཅིག་ཤར་ཤག་ཟེར་ཞུ་ཡ་ཡིན་དེ་ནི།